ཨོ་ཡ། སླར་ཡང་གུས་ཤིང་བརྩི་བའི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་རིང་ངས་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཁྱིམ་སྡོད་བཀའ་རྒྱ་དུས་ཚོད་དེའི་ནང་ལ་གོ་སྒྲིག་ཞུས་པའི་གི་ཕ་མ་དེ་ཚོ་གི་སོ་སོ་ཁྱིམ་ཚང་ནང་ལ་སྤུ་གུ་གི་འབྲི་ཀློག་དག་གསུམ་ག་འདྲ་སློབ་དགོས་མིན་གྱི་སྐོར་ལ་ལེའུ་མཐའ་མ་དེ་ཡིན། དེ་སོང་ཙང་དེ་ནི་ངས་མུ་མཐུད་ནས་བཤད་ཡ་ལ། ཁ་སང་ག་རེ་ཟེར་ན་ཤེས་ཡོན་སྲིད་བྱུས་སྐོར་དང་ཁྱིམ་ཚང་སློབ་གསོ། དེའི་རྗེས་ལ་ག་རེ་ལབ་ཟེར་ན་འབྲི་ཀློག་དག་གསུམ་ག་འདྲ་སེ་སློབ་དགོས་མིན། ཕ་མ་གི་སྤུ་གུ་ཕ་མ་གི་ཡི་གེ་མ་ཤེས་མཁན་གྱིས་ག་འདྲ་སེ་སློབ་དགོས་མིན་དང་། ཤེས་མཁན་གྱིས་ག་འདྲ་སེ་སློབ་དགོས་མིན། དེའི་ནང་ནས་ད་གིན་ག་རེ་ཟེར་ན་ཁ་སང་གི་ཕ་མ་དེ་འབྲི་ཀློག་ཤེས་མཁན་གྱིས་སྤུ་གུ་ལ་ག་འདྲ་སེ་སློབ་དགོས་མིན་སྐོར་ལ་རོབ་ཙམ་ཅིག་ཞུས་ཚར་སོང་། ད་རིང་ངས་ག་རེ་ཟེར་ན་དམིགས་བསལ་གྱིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕ་མ་དེ་ཚོ་འབྲི་ཀློག་མ་ཤེས་མཁན་དེ་འདྲ་མང་པོ་ཡོད་འཇོག་ཏུ་བཅུག་ཡོད་རེད་བ། དེ་ཚོ་སོང་ཙང་ཁོ་ཚོ་གིས་ག་རེ་ཟེར་ན་སྤུ་གུ་འབྲི་ཀློག་བྱེད་ཡ་ལ་ག་རེ་གི་རམ་འདེགས་ག་འདྲ་སེ་བྱེད་དགོས་རེད། སྐུལ་ལྕག་ག་འདྲ་སེ་གཏོང་དགོས་རེད། ཨོ། མཐུན་རྐྱེན་ག་འདྲ་སེ་སྦྱར་དགོས་རེད། ཨོ་དེའི་སྐོར་ལ་རོབ་ཙམ་ཞུ་གི་ཡིན། དེ་ཡང་ད་ག་རེ་ཟེར་ན་བོད་ཡིག་གསལ་བ་ནང་བཞིན་གྱི་ཕ་མས་འབྲི་ཀློག་མ་ཤེས་ཀྱང་ཕ་མ་རང་ངོས་ནས་འབྲི་ཡ་ཤེས་དགོས་པ་མ་རེད། སྤུ་གུ་གིས་འབྲི་ཀློག་ག་འདྲ་སེ་སློབ་དགོས་རེད། ཡིན་ན་ཕ་མ་ཁྱེད་རང་ཚོས་ཀྱིས་ང་འབྲི་ཀློག་ཤེས་ཀྱི་མེད། ང་ཀློག་ཤེས་ཀྱི་མེད་ཟེར་དེ་འདྲའི་སེམས་ཁྲལ་བྱེད་དགོས་ཡ་མ་རེད། སེམས་ཁྲལ་བྱེད་དགོས་ཡ་མ་རེད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མ་དགའ་བྱས་ཅི་ཕན། རྒྱལ་སྲས་ཞི་བ་ལྷ་ཡིས་གསུངས་པ་ནང་བཞིན་དེ་ལུང་རིགས་ཏག་ཏག་རེད་ད། དེའི་ག་རེ་ཟེར་ན། སོ་སོའི་ཐབས་ཤེས་མེད་མ་ཤེས་པ་དེ་བྱེད་ཡ་ཟེར་མེད་པ། ཡིན་ན་ཡང་ཐབས་ཤེས་བྱེད་དགོས་ཡ་དེ། ཐབས་ཤེས་བྱེད་ཐུབ་ཡ་ཅིག་ཁོ་པ་ད་མཐའ་ཡས་པ་ཅིག་ཡོད་རེད་པ། མི་ལ་སྐད་ཆ་དྲི་ཡ་ཡོད་རེད། ད་ནང་བཞིན་ག་རེ་ཐབས་ཤེས་བྱེད་ཡ་ཡོད་རེད། དེ་སོང་ཙང་ཐབས་ཤེས་བྱས་སོང་ན་མ་འགྲིག་པ་ཅི་ཡང་ཡོད་མ་རེད་ད། ལས་ཀ་མ་འགྲུབ་པ་ཅི་ཡང་ཡོད་མ་རེད། ཐབས་ཤེས་བྱས་པ་ཡིན་སོང་ན། ཐབས་ཤེས་བྱེད་དགོས་པ་རེད། ང་འགྲིག་གི་མི་འདུག་ང་ཤེས་ཀྱི་མི་འདུག་ཟེར་ཏེ་གཡུག་བཞག་ཡོད་མ་རེད། ང་བྱེད་ཐུབ་ཀྱི་མི་འདུག་ཟེར་ཏེ་གཡུག་བཞག་ཡོད་མ་རེད་ཟེར་ཡ་ཡིན། འབད་བརྩོན་བྱེད་དགོས་པ་རེད་ཟེར། ཁ་སང་ཉི་མ་དང་པོ་ནས་ཞུས་ཚར་རེད། ང་ཚོས་ངའི་སྤུ་གུ་དེ་ང་རང་སྤུ་གུ་གཅིག་པུ་གི་སྲི་ཞུ་སྒྲུབ་ཡག་གི་ཆེད་དུ་དེ་འདྲ་མེད་བསམ། ད་ནང་བཞིན་ངའི་སྤུ་གུ་གསོ་སྐྱོང་བྱེད་ཡ་དེ་བོད་མི་རིགས་ཀྱི་སྤྱིར་འཛམ་བུ་གླིང་ལ་ཞབས་འདེགས་སྒྲུབ་ཐུབ་མཁན་ཞིག་དེའི་ནང་ནས་ང་རང་ཚོའི་གི་བོད་མི་རིགས་ལ་ཞབས་འདེགས་སྒྲུབ་ཐུབ་མཁན་ཞིག་ད་ལྟ་ཉོག་ཤོས་རྦད་ཀ་རང་མ་ཤི་གི་རྩ་བའི་ཁྱིམ་ཚང་ཡག་པོ་ཅིག་བཟོ་ཐུབ་ཡག་གི་མ་ཤི་དེ་འདྲ་ཅིག་བཟོ་ཐུབ་མཁན་དེ་ཕ་མ་ཡིན་སོང་ཙང་། ཕ་མ་ཡི་ལས་འགན་ཆགས་འདུག་སོང་ཙང་། འོ་དེ་སྒྲུབ་དགོས་ཡག་གི་མི་དེ་གསོ་སྐྱོང་བྱེད་དགོས་ཡོད་སོང་ཙང་། དཀའ་ལས་རྒྱག་དགོས་དགོས་པ་རེད། ཐབས་ཤེས་བྱེད་དགོས་དགོས་པ་རེད། འབད་བརྩོན་བྱེད་དགོས་དགོས་པ་རེད། རང་གིས་མ་ཤེས་སོང་ན་མི་ལ་སྐད་ཆ་དྲིས། བཤེས་གཉེན་ལ་སྐད་ཆ་དྲིས། ག་འདྲ་ག་འདྲ་བྱེད་དགོས་པ་རེད། ངའི་སྤུ་གུ་འདི་འདྲ་འདི་འདྲ་ཅིག་ལམ་སྟོན་བྱེད་རོགས་བྱེད། དེ་སོ་སོ་གིས་ཐབས་ཤེས་བྱེད། མི་ཡང་ལབ་རོགས་བྱེད་ཟེར་འདི་འདྲའི་འབད་བརྩོན་བྱས་སོང་ན་མ་འགྲུབ་པ་བྱ་བ་ཅི་ཡང་ཡོད་མ་རེད་ད། འོ་དེ་ཡིན་ཙང་ན་ངས་ག་རེ་ཟེར་ན་ཁྱེད་རང་ཕ་མ་དེ་ཚོས་ང་ཡི་གེ་ཤེས་ཀྱི་མི་འདུག་ང་ཨང་རྩིས་ཤེས་ཀྱི་མི་འདུག་ཟེར་ཏེ་དེ་འདྲའི་ལབ་མ་དགོས་པ་བྱས། སོ་སོས་འབད་བརྩོན་བྱེད། ཐོག་མ་མ་ཤེས་པ་དེ་ཤེས་པར་བྱེད། ཁྱོན་ནས་ཤེས་ཀྱི་མེད་པ་བྱུང་ན་ག་འདྲ་བྱེད་ཐབས་ཤེས་བྱེད་དགོས་རེད། འོ་དེ་ཡིན་ཙང་ན། ང་རང་ཚོས་ག་རེ་ཟེར་ན་ཕ་མེས་ཡང་མེས་ནས་སྒྲུང་ཡོད་རེད་བ། དམངས་ཁྲོད་ཀྱི་སྒྲུང་ཡོད་རེད་བ། ཡི་གེ་ཤེས་དགོས་ཡ་མ་རེད། ང་ཚོ་གྲོང་གསེབ་ཁག་ན་ཡི་གེ་ཤེས་མཁན་ཧ་ལམ་ཡོད་མ་རེད། སྤུ་གུ་སྤྱི་ཚོགས་རྙིང་ཟེར་ན་རེད། ལོ་50 60 གོང་གི་སྤྱི་ཚོགས་འདི་ན་ག་རེ་ཟེར་ན་ཡི་གེ་ཤེས་མཁན་ཧ་ལམ་ཉུང་ཉུང་རེད་བ། ཡིན་ན་ཡང་ག་རེ་ཟེར་ན་ཕ་མེས་ཡང་མེས་ཀྱི་དམངས་ཁྲོད་ཀྱི་སྒྲུང་གཏམ་དང་དམངས་ཁྲོད་ཀྱི་གི་དཔེ་དེ་ཉམས་མྱོང་འཚོ་བའི་དེ་ཚོ་ད་གིན་བཤད་ཚར་སོང་། ད་རིང་དེ་ག་རེ་ཟེར་ན་བརྙས་བཅོས་དང་འབྲེལ་བ་ཡོད་རེད། བརྙས་བཅོས། བརྙས་བཅོས་རེད་ད། ད་ཕ་མ་ཡི་གེ་མ་ཤེས་མཁན་དེ་ཚོས་བརྙས་བཅོས་དེ་སྤུ་གུ་ལ་ཐབས་ཤེས་བྱེད་དགོས་ཀྱི་རེད། ཁ་སང་ཞུས་པ་ནང་བཞིན་རེད། འབྲི་ཡ་འབྲི་ཀློག་དག་གསུམ་དེ། ཤེས་ཡོན་ལ་ཆ་བཞག་སོང་ན་སྤུ་གུ་ཡི་སད་མི་རྫོགས་གསུམ་བྱེད་ཡ་ལ། འབྲི་ཀློག་དག་གསུམ་དེ་ཁོ་དཔེ་དེ་ཐིགས་པ་ཙམ་ཅིག་རེད་ད། ཆུ་ཐིགས་པ་ཙམ་ཅིག་རེད། གཙོ་བོ་དེ་སྤུ་གུ་གི་ཀླད་པ་དེ་ཁོ་སད་མི་རྫོགས་གསུམ་བྱེད་ཡ་ལ། ཐོས་དགོས་རེད་བ། ཐོས་དགོས་པ་རེད། ཐོས་ཡ་དེ་ག་རེ་ཟེར་ན་ང་ཚོས་མིའི་སྐད་ཆ་བརྒྱུད་ནས་ཐོས་དགོས་པ་རེད་ནས། སྐད་ཆ་ཟེར་བརྙས་བཅོས་ཟེར་དེ་ཨ་མཆོག་གི་བརྒྱུད་ནས་ཤེས་དགོས་པ་རེད། གོ་རེ་བྱས་པས་ཐོག་མ་རྒྱ་ཆེ་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤེས། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར་བ་ནང་བཞིན་གྱི་ང་རང་ཚོའི་མན་ངག་དང་དེ་ཚོ་མང་ཆེ་བ་ཐོས་ནས་དེ་ལག་ལེན་བྱས་ནས་ཤེས་ཡིན། ཤེས་མཁན་ཁོ་དཔེ་ད་རྫོགས་ཏུ་བྱུང་བ་རེད་བ། ཐལ་བ་ཐུག་དེ་ནས་དེ་འདྲ་བྱུང་ཡོད་རེད་བ། ཡི་གེ་ཤེས་ཡོད་མ་རེད་ད། ཡིན་ན་ཡང་དགེ་རྒན་བཟང་པོ་དང་ཕ་མ་བཟང་པོ་གིས་དཔེ་དེ་སྐད་ཆ་བཤད་ནས་ཁོ་དཔེ་དེ་རྣམ་པར་གསལ་བ་བྱེད་དགོས་རེད་བ། དེ་སོང་ཙང་། དམངས་ཁྲོད་ཀྱི་སྒྲུང་དང་དེ་འདྲ་དེ་ཕ་མེས་ཡང་མེས་ཀྱི་ལོ་རྒྱུས་དེ་ཚོ་བཤད་དགོས་ཀྱི་རེད། ང་རང་ཚོའི་བོད་ཀྱི་དམངས་ཁྲོད་ཀྱི་སྒྲུང་གཏམ་དེ་ཚོ་བཤད་དགོས་ཀྱི་རེད། སྤུ་གུ་ལ་སྒྲུང་བཤད་དགོས་ཀྱི་རེད། སྒྲུང་བཤད་ཡ་དེ་རེད། ཨ་ན་མ་ན་རེད་ད། སྤུ་གུ་བས་སྒྲུང་ཉན་ཡ་ལ་དགའ་ཤོས་རེད། སྤུ་གུ་ཆུང་ཆུང་སྐབས་སུ་ག་རེ་དགའ་པོ་ཡོད་རེད་ཟེར་ན། བྱེ་མ་རྩེད་མོ་རྩེ་ཡ་དགའ་པོ་ཞེ་པོ་རེད། ད་ནང་བཞིན་ག་རེ། ཆུ་རྩེད་མོ་རྩེ་ཡ་དགའ་པོ་ཞེ་པོ་རེད། ད་ནང་བཞིན་སྒྲུང་བཤད་ཡ། སྒྲུང་ཉན་ཡ་ལ་དགའ་པོ་ཞེ་པོ་རེད། སྒྲུང་བཤད་རོགས། སྒྲུང་བཤད་རོགས། སྒྲུང་། ང་ཚོ་ཆུང་ཆུང་སྐབས་སུ་ཡི་གེ་ཤེས་ཀྱི་ཡོད་མ་རེད། ཕ་མེས་ཡང་མེས་ནས་སྒྲུང་དེ་ཚོ་གླིང་གེ་སར་གྱི་སྒྲུང་ལ་སོགས་པ་དེ་འདྲ་གི་སྐོར་པ་དེ་སྒྲུང་བཤད་བཤད་གི་སྐོར་པ། ལུག་འཚོ་གི་ཡོད་ན་རེད། ར་འཚོ་གི་ཡོད་ན་རེད། ག་པར་ཞིང་ཁ་བྱས་ན་དེ་ཚོའི་གཏོང་བ་ནང་བྱུང་ན་སྒྲུང་བཤད་སྒྲུང་ཉན། པས་ཉན་ཐར་གྱི་སེང་ནས་ལ་གོ་བས་ག་པར་སྐྱེ་དགོས་ན་འཚོ་བ་དེ་ཚོ་ཆ་ཚང་ལས་དགོས་འདུག་བ། འདོད་ཆགས་སྐྱེ་དགོས་ས་འདོད་ཆགས་ཏག་ཏག་སྐྱེ་དགོས་གོ་པ། ད་ཞེ་སྡང་ལས་དགོས་ས་ཞེ་སྡང་ལས། ཨེ་གི་སྙིང་རྗེ་སྐྱེ་དགོས་ས་སྙིང་རྗེ་ལས་གོ་པ། ད་ནང་འཚོ་བ་དེ་ལས་ཐུབ་དགོས་འདུག་ང་རང་ཚོ་སྒྲུང་བཤད་ཡོང་དུས་ན། དེ་སོང་ཙང་ཕ་མ་ཁྱེད་རང་ཚོའི་གི་ངོས་ནས་ག་རེ་ཟེར་ན། ང་རང་ཚོའི་གི་བོད་ཀྱི་དམངས་ཁྲོད་དེ་ཚོ་སྒྲུང་དེ་ཚོ་འབད་བཤད་དགོས་གོ་རེད་ཟེར་ཡ་ཡིན་ད། ང་ཕ་མེས་ཡང་མེས་ནས་བརྒྱུད་ཡོང་པས། ཕ་མེས་ནས་བརྒྱུད་ཡོང་པའི་གི་སྒྲུང་དེ་ཚོ། ལོ་རྒྱུས་དེ་ཚོ་བཤད་དགོས་གོ་རེད། ད་ནང་བཞིན་སྒྲུང་ཡང་རེད། དངོས་ཡོད་ཀྱི་སྒྲུང་ཡང་བཤད་དགོས་གོ་རེད། རྟོག་བཟོ་ཅན་གྱི་སྒྲུང་ཡང་བཤད་དགོས་གོ་རེད། ད་ནང་བཞིན་དངོས་ཡོད་ཀྱི་སྒྲུང་ག་རེ་ཟེར། ང་རང་ཚོའི་ལོ་རྒྱུས་ཡོད་རེད་པ། ང་རང་ཚོའི་གོང་ལ་ལོ་རྒྱུས་དེ་ཚོ་ཤེས་དགོས་ཡ་དེ་ཧང་སང་གལ་ཆེ་བ་རེད། དཔེ་ཆ་བཞག་དགེ་འདུན་ཆོས་འཕེལ་ག་རེ་ལབ་པ་རེད། རང་གི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་མ་ཤེས་ན་ཤིང་ནགས་ནང་གི་སྤྲེའུ་དང་གཅིག་པ་ཡིན་གསུངས་ཡོད་རེད་པ། དེ་སོང་ཙང་སོ་སོ་གི་སྙན་བརྒྱུད་བྱས་ནས་སྙན་གྱི་བརྒྱུད་ནས་ང་ཚོའི་ལོ་རྒྱུས་དེ་པཱ་ལགས་ནང་རེད། ང་ཚོ་སྤོ་ལགས་འདི་འདྲ་རེད། སྤོ་ལགས་ཀྱིས་འདི་འདྲ་འདི་འདྲ་ཕྱག་ལས་བྱས་རེད། འདི་འདྲ་འདི་འདྲ་བྱས་རེད། འདུག་སེ་བྱས་བཤད་ཡ་ཡོད་རེད་པ། དེ་སོང་ཙང་ང་རང་ཚོའི་དངོས་ཡོད་ཀྱི་འཚོ་བ་གང་བྱུང་བ་འཚོ་བའི་ནང་ལ་བྱུང་བྱུང་གི་སྒྲུང་དེ་ཚོ་ཡང་མེད་བཤད་དགོས་རེད། དམངས་ཁྲོད་ཀྱི་རྟོག་བཟོ་ཅན་གྱི་སྒྲུང་འདུག་སེ་འཆར་ཡན་གྱི་སྲིད་ཞྭ་སྐྱོ་སྒྲུང་བ་དེ་འདྲ་ཚོ་བཤད་དགོས་གོ། ད་ནང་བཞིན་ང་ཡི་གེ་མ་ཤེས་པའི་ཤོང་ན་ལ། འཆར་ཡན་སོ་སོ་གི་རྫོང་འདུག་སེ་ཀླད་པ་ནང་ལ་བརྩམས་ནས་འདུག་སེ་རི་མོ་ལ་དེ་བལྟས་ནས་རི་མོ་ལ་དེ་འདྲ་བལྟས་ནས་ཡང་བརྩམས་བྲིས་ཡ་ཡོད་རེད་པ། སྒྲུང་བཤད་ཡ་ཡོད་རེད་པ། འོ་དེ་སོང་ཙང་ཚགས་པར་ལ་བལྟས་ནས་སྒྲུང་བཤད་ཡ་ཡོད་རེད། ཀོ་པ་རི་མོ་ལ་བལྟས་ནས་སྒྲུང་བཤད་ཡ་ཡོད་རེད། དེ་འདྲའི་སྒྲུང་བཤད་བྱས་ན་འགྲིག་གི་ཡོད་རེད་ཟེར་ཡིན། དེ་སོང་ཙང་མདུན་དུ་དཔེ་དེབ་ཀློག་ཆོག་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ཕ་མ་ཡིན་པས་བཤད་མ་ཐུབ་བྱུང་ན། ཕ་མ་བོད་སྐད་ཤེས་ཀྱི་རེད་བ། བོད་སྐད་ཤེས་པའི་བྱུང་ན་སྤུ་གུ་ཀློག་བཅུག་དགོས་རེད་ད། ཀློག་བཅུག་ནས་ཉན། ཉན་ཚར་ཡི་རྗེས་ལ་ཕ་མ་ཡིན་པས་བཤད་དགོས་རེད་ད། སྤུ་གུ་གིས་སྒྲུང་དེ་ཀློག་ཤེས་དགོས་རེད་དེ། སྒྲུང་གི་དོན་དག་དེ་ཧ་གོ་གི་མ་རེད། ཡིན་ནའི་སྤུ་གུ་གིས་ཀློག་པ་ལ་བརྟེན་ནས་སོ་སོ་གི་དོན་དག་དེ་ཧ་གོ་གི་རེད། ཡི་གེ་ཧ་གོ་གི་མ་རེད་བ། དེ་སོང་ཙང་སྤུ་གུ་གིས་ཡི་གེ་དེ་འདུག་སེ་བས་ཀློག་ཡོང་དུས་ན་ཕ་མ་གིས་ཆ་ཚང་ཧ་གོ་གི། སྒྲུང་དེ་ཆ་ཚང་ཧ་གོ་རེད། ཡང་བསྐྱར་སྤུ་གུ་ལ་འདུག་སེ་ཕར་བཤད་དེ། སྤུ་གུ་གིས་ད་གིན་ཡི་གེ་ཀློག་ནས་ཡི་གེ་ནང་ལ་སྒྲུང་བཤད་རྒྱུ་དེ་ཕ་མ་གིས་ཚུར་ཉན་ཚར་རྗེས་ལ་ལམ་སང་དུ་འདུག་སེ་ཕར་བཤད་པ་ཞིག་ན། སྤུ་གུ་གི་སྐད་ཀྱི་ཡར་རྒྱས་དེ་འགྲོ་གི་ཡོད་པ་རེད་ཟེར། སྐད་ཡར་རྒྱས་འགྲོ་གི་ཡོད་པ་རེད། སྐད་ཡར་རྒྱས་མ་འགྲོ་བྱུང་ན་ཡི་གེ་འབྲི་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། དངོས་གནས་དྲང་གནས་དཀའ་ལས་ཁག་པོ་འདུག་སྐད་ར་སྦྲགས་སྐད་རྒྱབ། མི་རིགས་གཞན་དག་གི་སྐད་འདྲེས་འོང་འདུག་འདུག་རྒྱབ་དེ། ཧང་སང་ཡག་གི་སྤུ་གུ་ལ་སྐད་ཡིག་ཁྲིད་ཡ་ལ་དཀའ་ལས་ཁག་པོ་ཞེ་པོ་འདུག་བ། ཁྱད་པར་དུ་དཀའ་ལས་འདུག་དེ་སོང་ཙང་ཕ་མ་ཁྱིམ་ཚང་ནང་ལ་དེ། བོད་སྐད་གཙང་མ་རྒྱབ་བསྡད་རྒྱུ་གི་སྤུ་གུ་གཅིག་དང་། ཁྱིམ་ཚང་ནང་ལ་གང་བྱུང་མང་བྱུང་སྐད་རྒྱབ་བསྡད་མཁན་སྤུ་གུ་གཉིས་འདུག་སེ་མཉམ་དུ་བཞག་སློབ་ཚན་ཁྲིད་འོང་དུས་ན་གནམ་ས་ཁྱད་པར་དང་། གནམ་ས་ཁྱད་པར་ཡོད་རེད། དེ་སོང་ཙང་ཕ་མའི་ངོས་ནས་སྐད་ཆ་བཤད་འོང་དུས་ན་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་པའི་གི་རང་བཞིན་པའི་སྐད་དེ་གཙང་མ་གཙང་རྐྱང་ཅིག་བསྐྱོན་ནས་སྤུ་གུ་ལ་སེམས་ནང་ལ་བག་ཆགས། རྣ་བའི་ནང་ལ་བག་ཆགས་བཞག་དགོས་ཡ་དེ་དངོས་གནས་དྲང་གནས་གལ་ཆེ་པོ་རེད། དེ་གི་ག་རེ་ཟེར་ན་ཁ་ཡོད་ལག་ཡོད་རེད་ཤག་བས་ཡི་གེ་བྲིས་འོང་དུས་ན་ཁོ་བས་ད་དག་ཆ་ནོར་རེད་མ་གཏོགས་ཀྱི་འགྲོས་ཀྱི་འབྲི་སྟངས་དེ་ཅོ་རེད་བ། བས་དེ་ཅི་ཡང་མ་ནོར་བ་བྱས་ཏེ་དེ་འགྲོས་དེ་གཙང་གི་འགྲོས་དེ་འབྲི་སྟངས་དེ་འབྲི་སྟངས་འགྲོས་དེ་ཏག་ཏག་རེད། ཡིན་ནའང་ཚིག་གི་དག་ཆ་ནོར་ན་གལ་ཡོད་མ་རེད་བ། དེ་སོང་ཙང་གཙང་གི་འགྲོས་ཁོ་རང་བས་མགོ་རྟིང་ལོག་སྟེ་ཆུ་འཐུང་ང་ལབ་རེད་ད། དེང་སང་སྐད་ཆ་བཤད་ཀྱི་འདུག་ང་ཡོད་རེད་བ་ལབ་རེད། ཨ་མ་ཡོད་རེད་བ་ལབ་རེད། ཁྲོམ་ན་ཡོད་རེད་བ་ལབ་རེད། ཕྱིན་ཡོད་རེད་བ་ལབ་རེད་ད། དེ་གི་དེ་འདྲའི་ཅིག་ལ་ང་རང་ཚོ་གི་ཡི་གེ་ག་འདྲ་སེ་ཀློག་རེད། དེ་ཡིན་དུས་ཙང་ན། སྐད་ཆ་བཤད་སྟངས་དེ་བས་ཀྱི་དུ་ནུས་པ་བྱེད་དགོས་ཀྱི་རེད་ཟེར། ཁྱོད་རང་ཚོས་ཡི་གེ་མ་ཤེས་པ་ཡིན་སོང་ན་སྤུ་གུ་གི་སྐད་ཆ་བཤད་ཡོང་དུས་ན། སྐད་ཆ་སྤུས་དག་པོ་ཅིག་སྤུ་གུ་ལ་འཚམ་པའི་གི་སྐད་ཆ་ཡག་པོ་ཅིག་གཙང་མ་ཡག་པོ་ཅིག་བཤད་ཐུབ་པ་སོང་ན་སྤུ་གུ་དེ་མ་འདྲ་བ་རེད་ཤག་མ་འདྲ་བ། དེ་བག་ཆགས་ཞེ་པོ་ཅིག་ཁྱད་པར་འདུག་དེ་སོང་ཙང་སྤུ་གུ་མཉམ་དུ་ག་རེ་ཟེར་ན་སྤུ་གུ་གི་མདུན་དུ་སྐད་བཏང་སོ་སོ་ཉན། སྤུ་གུ་སྒྲུང་བས་ཀློག་ཆོག་ཡི་གེ་བཏང་ནས་ཀློག་ཆོག་ཀློག་ཚར་རྗེས་ལ་གི་སྒྲུང་དེ་བས་བཤད། དེ་ནས་གཉིས་པ་དེ་ག་རེ་ཟེར་ན་མཉམ་དུ་བཀའ་མོལ་གསུང་དགོས། སྤུ་གུ་མཉམ་དུ་སྐད་ཆ་བཤད། གི་གོང་ལ་ལབ་སོང་ཨ། ངས་ཞི་མི་དེ་དཔེ་བཞག་ཡིན་པ། སྤུ་གུ་མཉམ་དུ་བསྡད་དགོས་པ་རེད། དུས་ནས་དུས་སུ་སྤུ་གུ་མཉམ་དུ་དུས་ཚོད་སྟོང་པ་ཡུན་རིང་བཞིན་དུ་སྤུ་གུ་མཉམ་དུ་བསྡད་ནས་སྐད་ཆ་བཤད། འཚོ་བ་དེ་ཚོ་རྒྱུས་པ་ལོག་སྐད་ཆ་བཤད་སྟངས་དེ་ཚོ་བསླབ། ཕར་བསླབ། སྤུ་གུ་ཚུར་བསླབ་དགོས་རེད་ད། ང་ཆ་བཞག་སོང་དགེ་རྒན་གྱི་སྤུ་གུ་ད་རིང་སྤུ་གུ་བས་འདུག་སེ་ལབ་ཚར་སོང་། སང་ཉིན་ང་རང་དྲན་པ་གཅིག་སྤུ་གུ་ཚད་ལབ་ཡོང་གི་རེད། དེ་ངོ་ཚ་དགོས་ཡ་ཡོད་མ་རེད་བ། སྤུ་གུ་ཚད་ལབ་ཡོང་གི་རེད། གནད་འགག་ཞེ་པོ་དེ་ལབ་ཡོང་གི་རེད་ད་སྤུ་གུ་གིས། དེ་ཚོས་དོ་སྣང་བྱེད། ཡང་ཕར་ལ་སྤུ་གུ་མཉམ་དུ་འདུག་སེ་བསྡད་དེ་དུས་ནས་དུས་སུ་མཉམ་དུ་བསྡད་ནས་སྐད་ཆ་བཤད་འདུག་སེ་དུས་ཚོད་སྐྱེལ་དགོས་རེད་ཟེར་ཡ་ཡིན། པཱ་ལགས་ཡི་ལག་ཐོག་ཁ་པར་འཇུས་ཏེ་ཕར་ཞིག་ཏུ་ཅུ་རེ་རྒྱབ་ཏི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 ། སྤུ་གུ་ག་རེ་ཟེར་ན་བྱས་པའི་ལོ་ཙཱ་ཏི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 ་ཆུང་ཆ་རྒྱག་ཏུ་བརྩིས་ཏེ་ཨ་མ་ཡི་བས་ཅི་ཁ་ལག་ཟ་དེ་འདྲ་བྱེད་དུ་འཇུག་པ་མ་རེད། ཁ་ལག་ཟ་བཞག་ན་ནང་མི་ཆ་ཚང་ཕ་གི་མཉམ་དུ་ཁ་ལག་ཟོ། དཔེ་དེབ་ཀློག་པའི་དུས་ཚོད་དེ་ཆ་ཚང་ཕ་གི་སྤུ་ལས་དཔེ་དེབ་མ་ཤེས་པའི་བཞག་ན་ཕ་མ་འཁྲིས་ལ་བསྡད་ནས་ཀློག་པ་བཞག་ན་ཡག་པོ་ཡོད་རེད་ཟེར་ཡིན། དེ་ཡིན་སོང་ཙང་ག་རེ་ཟེར་ན། ཚིག་ལྷད་མེད་པའི་གི་སྐད་ཆ་དྲང་མོ་བཤད་དགོས་པ་རེད་ཟེར་ཡིན། དེའི་རྗེས་ལ་ག་རེ་ཟེར་ན་གཏམ་གླེང་གི་ནུས་པ་སྐྱེད་སྲིང་བྱེད་དགོས་རེད་ཟེར། སྤུ་གུ་གི་སྐད་ཆ་ད་གིན་བཤད་པ་ནང་བཞིན་རེད། སྐད་ཆ་བཤད་ནས་སྐད་ཆ་བཤད་ནས་སྐད་ཆ་བཤད་ནས་སྐད་ཆ་ཡག་པོ་བཤད་སྟངས་དེ་སྦྱང་། སོ་སོ་རང་ཉིད་ཡིན་ཟེར་ན་སྦྱང་སྦྱང་། ངས་དཔེ་གསལ་པོ་བཤད་དགོས། ང་ཚོ་སུ་ཇཱ་སློབ་གྲྭ་ནས་བསྡད་སྡོད་དུས་འཛིན་གྲྭ་བདུན་པ་བརྒྱད་པ་བཅུ་པ་ཡོད། རྒན་ལགས་དེ་ག་རེ་ཟེར་ན་སྤྱི་ཚོགས་རིག་གནས་སུད་སི་སློབ་གཉེར་རེད། བུ་མོ་རྒན་ལགས་ཀྱིས་ཁོ་ཆུང་ཆུང་ནས་ག་རེ་ཟེར་ན་ཡུལ་ཤུལ་སློབ་གྲྭར་ཕྱིན་འདུག་བ། ཡུལ་ཤུལ་སློབ་གྲྭར་ཕྱིན་ནས་ཚེ་ང་ཚོ་བོད་པའི་སློབ་གྲྭ་ནང་ལ་དགེ་རྒན་གཅིག་ག་ཡོང་དུས་ན་དབྱིན་ཇི་སྐད་དང་དབྱིན་ཇི་སྐད་མ་གཏོགས་དབྱིན་ཇི་སྐད་པ་ད་དངོས་གནས་དྲང་གནས་ཁྱུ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 ་ཡ་བཤད་ཡ་ཡོད་རེད་དེ། བོད་སྐད་དེ་ཅེས་དཀའ་ལས་ཁག་པོ་ཡག་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ཡིན་ན་བོད་རྒན་ལགས་ཀྱིས་དོ་སྣང་བྱས་ནས་ང་ཁྱེད་རང་རྩ་ནས་ཁྱེད་རང་ཚོའི་སློབ་ཕྲུག་རྩ་ནས་བོད་སྐད་སྦྱང་སྟངས་དེ་བོད་སྐད་དེ་སྦྱང་གི་ཡིན་གསུངས་སོང་། རེད་དོ། རྒན་ལགས་ཀྱིས་དོ་སྣང་ཡག་པོ་བྱས་ནས་ལོ་གཉིས་མ་རེད་པ་དེ་རྒན་ལགས་བོད་སྐད་ཁྲ་ཁྲ་རེད། བོད་སྐད་ཁྲ་ཁྲ། དོ་སྣང་བྱས་ནས་དེ་སོང་ཙང་སྐད་དེ་དོ་སྣང་བྱེད་དགོས་ཀྱི་རེད། སྐད་ཆ་ག་འདྲ་བཤད། ང་རང་ཚོའི་གི་ཕ་མེས་ཡང་མེས་ནས་སྐད་པའི་རང་བཞིན་པའི་སྐད་དེ་ག་འདྲ་ཡི་གེ་མ་ཤེས་པ་ཞིག་ན་རང་བཞིན་པའི་སྐད་ག་འདྲ་བཤད་དགོས་ཡོད། ད་དུས་རྒྱུན་དུ་ཏག་ཏག་བཤད། དེ་ནང་ལ་བསྲེ་ལྷད་མ་འདྲེས་པ་བྱས་ནས་ཏག་ཏག་བཤད་ཐུབ་པ་ཞིག་ན་སྤུ་གུ་ནང་དངོས་གནས་བག་ཆགས་བཞག་དགོས་རེད། ཡི་གེ་ཀློག་པ་དེ་ཁྱད་པར་ཅི་ཡོད་མ་རེད་ད། དེ་སོང་ཙང་བྱིས་པའི་གཏམ་གླེང་དུ་ནུས་པ་དེ་སྐྱེད་སྲིང་བྱེད་ཡ་ལ་སྐད་ཆ་བཤད་ཆོག་རེད། སྐད་ཆ་བཤད་ཡ་དེ་ཁྱེད་ནང་དེ་ནང་སོང་དེ་ཡག་པོ་བཤད་སོང་། ད་རིང་འདིའི་སྐོར་ལ་ཅིག་བཤད་ད། ད་རིང་ཆུ་ཡི་སྐོར་ལ་ཅིག་བཤད་ད། ད་རིང་ང་ཚོ་ཁྲོམ་ནང་ཕྱིན་ཡིན་པ། ཁྲོམ་ནང་ག་རེ་ག་རེ་བྱུང་སོང་ཟེར་ཁོ་རང་པས་བཤད་ཆོག་ཡང་ཚོད་དཔག་བྱས་ན་ཡང་རི་མོ་ད་གིན་བཤད་པ་ནང་བཞིན་རི་མོ་ལ་བལྟས་ནས་ཡང་ཁོས་འགྲེལ་བཤད་རྒྱག་ཆོག་འགྲེལ་བཤད་རྒྱག་ནོར་འོང་བཞག་ན་ནོར་སོང་ནོར་སོང་། དཔེ་ཆ་བཞག་ན་ཡོད་རེད་བ་ཡོད་རེད་བ་ཟེར་དེ་འདྲ་མང་པོ་ལབ་ཡོང་དུས་ན་ནོར་རེད་བ། ནོར་ཡོང་དུས་ན་ནོར་བཅོས་བྱས་ཡོད་རེད་བ་ཟེར་དེ་འདྲ་མང་ཉུང་བར་གཏོང་གིན་གདའ། ཨ་ཡ། ཨ་མ་ཡོད་རེད་བ། པཱ་ལགས་ཡོད་རེད་བ་ཟེར་དེ་འདྲ་མ་ཡིན་པ་བྱས་སྐད་ཆ་དེ་ཏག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 ་མེད་བཤད་ཡག་གི་སྐད་ཆ་གི་ནུས་པ་དེ་སྐྱེད་སྲིང་བྱེད་དགོས་རེད་ཟེར་ཡ་ཡིན། ཕ་མ་རང་ཉིད་ཀྱི་མི་ཚེའི་ནང་ག་རེ་ཟེར་ན་རྒྱུས་མྱོང་བའི་གི་པ་དེ་ཉམས་མྱོང་དེ་ཚོ་ཡང་སྤུ་གུ་ལ་བཤད་དགོས་དགོས་པ་རེད། དེ་ཚོའི་སྟོང་པ་རེད་བཞིན་ནང་བྱུང་བ་ཟེར་ན་བསླབ་བྱ་དེ་ཚོ་རྒྱལ་ཁབ་ཀྱི་སློབ་གསོ་ཡོད་རེད། ཕ་ཁ་གི་ཉམས་མྱོང་ཡོད་རེད། དེ་ཚོ་ཆ་ཚང་དེ་སྤུ་གུ་ལ་བས་ཤོད་དགོས་དགོས་པ་རེད། དེ་འདྲའི་ཅིག་ག་ཚད་མང་པོ་བཤད་ཐུབ་པ་བྱས་ན་སྤུ་གུ་དང་ཕ་མ་གཉིས་ཀྱི་བར་དུ་བརྩེ་བ་དེ་ཐུན་མོང་མ་ཡིན་པའི་བརྩེ་བ་དེ་སླེབས་དགོས་པ་རེད། བྱས་ངས་ང་གི་སྤུ་གུ་སྐྱེས་པ་ཙམ་གྱིས་ཕན་གི་མི་འདུག་ཟེར་ཏེ་ངས་ཁ་སང་ཞུས་ཚར་སོང་ཨ། འོ་དེ་ཡིན་དུས་ཙང་ན་དུས་ནས་དུས་སུ་སྤུ་གུ་མཉམ་དུ་བས་སྐད་ཆ་བཤད་དགོས་ཡོད་ན་རེད། ག་རེ་བྱེད་དགོས་ཡོད་ན་རེད། ཐབ་ཚང་ནང་འགྲོ་བའི་ཕྱོགས་ནང་ལ་ཐབ་ཚང་ནང་མཉམ་དུ་ཁྲིད་དགོས་རེད། ཕ་མ་ཁ་ཤས་ཀྱིས་ཁོས་ཡི་གེ་སྦྱངས་ཀྱང་བོད་སྐད་ཀྱི་པ་དེ་རྗེ་བཙུན་སྒྲོལ་མ་སྐུ་ནང་བཞིན་དུ་ཏོག་ཏོག་དེ་བཞག་བཞག་སོ་སོའི་གི་པ་དེ་ཁ་ལག་སོ་དེ་འདྲའི་བྱེད་རྩ་བ་ནས་ནོར་ད། མི་གཅིག་ཡིན་ན་འགྲོ་བའི་རྩ་བའི་གི་འཚོ་བ་སྐྱེལ་སྟངས་དེ་མ་ཤེས་རེད་བ། ཁ་ལག་ཟ་སྟངས་ཡིན་ན་རེད། གད་ཕྱག་སྟངས་ཡིན་ན་རེད། ཆུ་ལེན་ག་འགྲོ་དགོས་ཡོད་ན་རེད། ཕོར་པ་བཀྲུ་སྟངས་ཡིན་ན་ཆ་ཚང་ལ་བསླབ་དགོས་པ་རེད། དེ་ཚོ་བསླབ་པ་དེ་གི་ཡི་གེ་བསླབ་པ་དེ་ཁྱད་པར་ཅི་ཡང་ཡོད་མ་རེད་ད། དངོས་གནས་དྲང་གནས་མ་ཤེས་ཀྱི་འཚོ་བ་སྐྱེལ་སྟངས་དེ་ཚོ་ཡག་པོ་ཅིག་བསླབ་དགོས་པ་རེད། སྤུ་གུ་ཡི་གེ་ལྟ་དུས་ཧང་སང་ཡ་ཡོད་མ་རེད། ཡི་གེ་ལྟ་དུས་ཡོད་མ་རེད་ད་ཁ་ཤས་ཀྱིས། ཡི་གེ་ལྟ་བའི་དུས་ཚོད་དེ་ལ་ཡི་གེ་ལྟ་བའི་དུས་ཚོད་བཟོ། ཕ་མ་མཉམ་དུ་ཚལ་བཀྲུ་དགོས་ན་ཁ་ལག་ཟ་བའི་ཉིན་མོ་དེ་སྐད་བཏང་། སྤུ་གུ་ཚལ་སྐད་བཏང་འཁྲིས་ལ་བསྡད། འདི་འདྲ་འདི་འདྲ་བྱེད་དགོས་ད། འདི་འདྲ་འདི་འདྲ་འདི་ལ་འདི་ལབ་དགོས་ད། ཁ་ལག་ཟ་བཞག་ན་འདི་འདྲ་འདི་འདྲ་སྔོན་ལ་འོང་དགོས་ད། འདི་རྗེས་ལ་འོང་དགོས་ད། འདི་ཟས་བཞག་ན་འདི་ཕན་དགོས་ད། ཚལ་འདི་འདྲའི་གི་རིགས་དེ་ཚོ་སྔོན་པོ་གི་ཟས་བཞག་ན་སྙིང་དེ་ཚོ་ལ་ཕན་དགོས་ད། ཁྲག་སྐྱེ་དགོས་ད། འདི་འདྲའི་འགྲེལ་བཤད་རྒྱབ་པ་བཞག་ན་དངོས་གནས་དྲང་གནས་འཚོ་བ་འདི་ཕན་དགོས་པ་རེད། ད་མེ་སྤར་སྟངས་ཡིན་ནི་བྱས་ནས་འདི་ལྷག་དགོས་པ་རེད། འདི་འདུག་འདི་དང་དེ་དང་ཟ་སྟངས་སོགས་དྲིན་ཆེན་ཕ་མ་གི་སློབ་གསོ་ཡིན་སོ། དེ་འོ་དེ་དེ་ཡག་པོ་ཅིག་བསླབ་ཤེས་ན་འགྲིག་དགོས་པ་རེད། ཡི་གེ་ཀློག་པ་འདི་ནི་ལས་སླ་པོ་ཆགས་དགོས་པ་རེད། དཀའ་ལས་ཡོད་མ་རེད། དེ་སོང་ཙང་ཕ་མའི་གི་ག་རེ་ཟེར་ན་སོ་སོའི་ཉམས་མྱོང་སྤྱི་ཚོགས་ཀྱི་འཚོ་བའི་ནང་ལ་ཀ་པའི་ཕན་ཁ་མང་པོ་ཡོད་རེད་བ། དེ་ཚོ་སྤུ་གུ་ལ་བཤད། དེ་ནས་ང་ཀ་པའི་ལམ་འགྲོ་ཡོང་བའི་གི་བྱ་སྤྱོད་མང་པོ་ཡོད་རེད་བ། དེ་ཚོ་སྤུ་གུ་ལ་བཤད། སྤུ་གུ་ལ་ཚད་བཤད་ཆོག་དེ་འདྲའི་བྱས་པ་དེ་ནས་སྤུ་གུ་གི་གསང་བ་མང་པོ་ཐོན་ཡོང་གི་རེད་ད། ཡ། ཁྱོད་གསང་བ་དེ་བཤད་ཤོག་ཁྱོད་དཀའ་ངལ་ག་རེ་འདུག་ཡ། བཤད་དང་། ཨ་མ་ལགས་ལ་བཤད་དང་། དཀའ་ངལ་ག་རེ་འདུག་བཤད་དང་ཟེར་ལ། དེ་འདྲ་ག་གེ་ཚིག་གཅིག་བཤད་གི་མ་རེད་ད་སྤུ་གུ་གིས། ང་རང་ཚོ་དགེ་རྒན་ཡིན་ཆ་བཞག་སོང་དེ་འདྲ་རེད། དུས་ནས་དུས་སུ་རྩེད་མོ་རྩེ་དུས་མཉམ་དུ་འགྲོ། འོ་ཡ། ག་རེ་བྱས་ནས་སློབ་སྦྱོང་བྱེད་དུས་སྙིང་དོན་དེ། ཁ་ལག་ཟ་དུས་སྙིང་དོན་ཟེར་འོ་དེ་ནི་འདུག་སེ་བཤད་འོ་དེ་ནི་སྤུ་གུའི་གསང་བ། སྤུ་གུའི་དཀའ་ངལ། སྤུ་གུ་གི་ཆེ་སྣང་ཆ་ཚང་བས་ཐོན་ཡོང་གི་རེད། ཤེས་སོང་ད། ཤེས་སོང་ད་ཟེར་དུས་རྐང་གཅིག་ཚིག་གཅིག་བཤད་གི་ཡོད་མ་རེད། ཁ་ནས་འདི་འདྲ་ཅོག་རོགས་སུ་ལབ་གི་མ་རེད་ད། དེ་སོང་ཙང་དུས་ནས་དུས་སུ་སྤུ་གུ་སྙིང་དོན་འདུག་སེ་བཤད་འོ་དེ་ནི་སྤུ་གུ་གི་ཐུན་མོང་མ་ཡིན་པའི་གསང་བ་དང་ཐུན་མོང་མ་ཡིན་པའི་རྣམ་དཔྱོད་དེ་ཚོ་དེ་ནས་ཐོན་ཡོང་གི་རེད། དེ་དུས་ང་ཚོ་ཁ་ཤུགས་རྒྱག་དགོས་རེད། འོ་དེ་འདི་ན། དེ་ནས་ཁ་རྩང་ཞུས་ཚར་སོང་། རང་བྱུང་ཁོར་ཡུག་གི་ནང་ལ་བྱ་དངོས་མང་པོ་ཡོད་རེད་བ། རང་བྱུང་ཁོར་ཡུག་གི་བྱ་དངོས་དེ་ཚོ་ལ་འགྲེལ་བཤད་རྒྱབ། ག་བ་ཁྲིད་དགོས་འདུག་ཁ་རྩང་ཞུས་ཚར་སོང་། སྤྱི་ཚོགས་ཁོར་ཡུག་དང་རང་བྱུང་ཁོར་ཡུག་ནང་ཁྲིད། སྤྱི་ཚོགས་ཁོར་ཡུག་ནང་ཁྲིད་པ་དེ་འདོད་ཆགས་ཞེ་སྡང་སྐྱེ་གི་རེད་ཟེར་ཞུས་ཚར། ད་ནང་བཞིན་རང་བྱུང་ཁོར་ཡུག་ནང་ཁྲིད་པ་ཟེར་ན་དངོས་གནས་དྲང་གནས་ལྷན་སྐྱེས་ཀྱི་འཚར་ལོངས་དེ་ཡོང་གི་ཡོད་རེད་བ། ང་ཚོའི་གཟུགས་པོའི་གི་གྲུབ་ཆ་ཁོ་རང་ག་རེ་ཟེར་ན་འབྱུང་བ་ལྔ་ཡིས་གྲུབ་ཡོད་རེད་བ། རང་བྱུང་ཁོར་ཡུག་དེ་འབྱུང་བ་ལྔ་ལ་གྲུབ་བསྡད་ཀྱི་ཡོད་རེད་བ། མི་སུ་གཅིག་གིས་བཟོས་ཡོད་མ་རེད་བ། དེ་ནང་ལ་འདོད་ཆགས་ཞེ་སྡང་ཅི་ཡང་འདྲེས་ཡོད་མ་རེད་བ། ལྷན་སྐྱེས་རེད་བ། དེ་སོང་ཙང་རང་བྱུང་ཁོར་ཡུག་ནང་ཁྲིད་ནས་རྩི་ཤིང་དེ་ཚོ། རྩི་ཤིང་རི་མཐོན་པོ་ལ་སྐྱེ་མཁན་གྱི་རྩི་ཤིང་ག་རེ་རེད། དམའ་ས་ལ་སྐྱེ་མཁན་གྱི་རྩི་ཤིང་དེ་ག་རེ་རེད། ང་ཚོ་བོད་ནང་རྩི་ཤིང་ག་འདྲ་ཡོད་རེད། རྒྱ་གར་ནང་རྩི་ཤིང་དེ་ག་རེ་ཡོད་རེད། རྩི་ཤིང་དེ་ལ་ཕན་ཐོགས་ག་རེ་ཡོད་རེད། སྐྱེ་དགོས་ས་ག་རེ་བྱས་ནས་རེད། རི་གང་ལ་ག་འདྲ་བྱས་ནས་སྐྱེ་དགོས་པ་རེད། འོ་ས་མེད་ག་རེ་བྱས་ནས་ལུག་དགོས་པ་རེད། རྡོ་ག་རེ་བྱས་ནས་མེད་རིལ་དགོས་པ་རེད། ཁ་ཤས་ནི་སྤང་རེད་ཤག་རྩི་ཤིང་སྐྱེ་གི་མི་འདུག་ག་རེ་བྱས་ནས་རེད། དོ་དེ་འདྲའི་གི་འགྲེལ་བཤད་རྒྱབ་ད་དངོས་གནས་དྲང་གནས་སློབ་སྦྱོང་རེད་ད། དེའི་སློབ་སྦྱོང་རེད་ད། དེང་སང་ཕ་མ་དེ་ཚོས་ལབ་གི་འདུག་ཨ། ང་ན་ནིང་རྒྱ་ནག་འགྲོ་དུས་ན་རྒྱ་ནག་སློབ་སྦྱོང་སྤྲད་སྟངས་དེ་འདྲ་རེད་ཤག་ཆ་ཚང་འབྲི་ཀློག་དག་སོང་གོ། པ་པ་ཉིན་མཚན་མེད་པར་འབྲི་ཀློག་དག་སོང་ཟེར། ཆོག་ཡོད་མ་རེད་ད། དེ་སོང་ཙང་རང་བྱུང་ཁོར་ཡུག་གི་རྩ་བའི་གི་རྩ་བའི་གི་ང་ཚོ་ཚུལ་བཞིན་གནས་དགོས་སོང་ཙང་དེ་གི་གཞི་རྩ་གི་སློབ་སྦྱོང་དེ་ཚོ་བྱེད་པ་སོང་ན་དངོས་གནས་དྲང་གནས་སློབ་སྦྱོང་དེ་ཚོ་དེ་འདྲ་རེད་ཟེར་ཡིན། དེ་སོང་ཙང་རང་བྱུང་ཁོར་ཡུག་གི་སྤྱི་ཚོགས་ཁོར་ཡུག་དང་དེ་ཚོ་ནང་ཁྲིད་ནས་དེ་འགྲེལ་བརྗོད་བྱས་པ་སོང་ན་ཁོ་རང་གི་ཁ་གཏད་བཅག་དགོས་ས་ག་རེ་རེད། གདོང་ལེན་བྱེད་དགོས་ས་ག་རེ་རེད། བཟོད་པ་སྒོམ་དགོས་ས་ག་རེ་རེད། འོ་ཡ། ཆ་ཚང་ཧ་གོ་དགོས་རེད་ཟེར་ཡིན་ན། དེ་སོང་ཙང་ད་རིང་གི་བརྗོད་གཞི་དེ་ག་རེ་ཟེར་ན། འདི་འདྲའི་མཚམས་བཞག་གི་ཡིན། དེ་མ་བཞག་གོང་ལ་ག་རེ་ཟེར་ན་ཁྱེད་རང་ཚོ་ཕ་མ་དེ་ཚོ་གིས་སྤུ་གུ་ལ་རང་ཉིད་སྤུ་གུ་དེ་སོ་སོ་སྤུ་གུ་གཅིག་པུ་ཡིན་བསམ་མ་དྲན་པ་བྱས། སྤུ་གུ་དེ་དངོས་གནས་དྲང་གནས་སོ་སོ་མི་རིགས་གཅིག་གི་སོན་རྩ་ཡིན་གསོ་སྐྱོང་བྱེད་དགོས་བསམ་པའི་གི་བོད་མི་རིགས་ཞབས་འདེགས་སྒྲུབ་དགོས་བསམ་པའི་ཀུན་སློང་དེ་འདྲ་ཅིག་བྱས། དེའི་སྒང་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན་སྤུ་གུ་གཉིས་ཡོད་ན་རེད་གསུམ་ཡོད་ན་རེད། ཕྱོགས་རིས་བྱེད་ཀྱི་རྩ་བ་ལེན་མེད། དབྱེ་འབྱེད་བྱེད་རྩ་བ་ལེན་བྱེད་ཀྱི་ཡོད་མ་རེད་ད། ཕ་མ་ཁ་ཤས་སྤུ་གུ་ཆེ་བ་དེ་ལ་ཡག་པོ་བྱེད། ཆུང་བ་དེ་ལ་གང་ཁྱོད་ཆུང་བ་ཡིན་པ་ཟེར་ལབ། ཡང་ཕ་མ་ཁ་ཤས་ག་རེ་ཟེར་ན། སྤུ་གུ་ཆེ་བ་དེ་ལ་ཁོ་ཁྱོད་ཆེ་བ་ཡིན་པ། རྒན་པ་ཅོ་ཅོ་ཡིན་པ། ཁྱོད་ཨ་ཅག་ཡིན་པ། དང་ཟེར། སྤུ་གུ་ཆུང་བ་དེ་ལ་ཅི་འོང་ཟེར་བྱས་དེ་འདྲའི་དབྱེ་བ་ཕྱེ། ད་ནང་བཞིན་སྒོར་གཞས་ཅིག་སྤྲད་པ་ཡིན་སོང་ན་ལ་ཁོ་པ་དེ་དབྱེ་བ་ཕྱེ། སྤུ་གུ་སེམས་ནང་ལ་ཞེ་པོ་བག་ཆགས་ངན་པ་བསྡད་ཀྱི་རེད་ད། དབྱེ་བ་རྩ་བ་ལེན་བྱེད་ཡ་ཡོད་མ་རེད་ད། སོ་སོ་ཤ་ཁྲག་ལས་ཆད་པའི་སྤུ་གུ་དེ་གཅིག་པ་གཅིག་རྐྱང་རེད་བ། དབྱེ་བ་མེད་པ་གི་བསམ་བློ་དེ་དགོས་ཀྱི་ཡོད་རེད། འོ་ཡ། ག་རེ་ཟེར་ན། ངས་སྒྲུང་ཅིག་བཤད་དགོས། ཨ་རི་གི་ཁྱིམ་ཚང་ཕྱུག་པོ་ཅིག་ནང་ལ། པཱ་ལགས་ཨ་མ་ཅིག་ཡོད་རེད་ཟེར་ཏེ། ཨ་མ་དེ་ལ་ག་རེ་ཟེར་ན་བུ་གཉིས་ཡོད་རེད། བུ་ཆེ་བ་གཅིག་དང་བུ་ཆུང་བ་གཅིག་བུ་ཆེ་བ་དེ་ག་རེ་ཟེར་ན་ཁོ་ཕ་མ་གི་འགྲོ་སོང་ཆ་ཚང་བཏང་ནས་སློབ་གྲྭ་འགྲིམས་ནས། སློབ་གྲྭ་འགྲིམས་ནས་སློབ་གྲྭ་ནས་འདུག་སེ་ཐོན་ནས་ཐ་མ་གནས་ཚད་མཐོ་པོ་སླེབས་ནས་དེ་རིང་སློབ་གྲྭ་ཆ་ཚང་ཐོན་ནས་རྗེས་མ་ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཆགས་རེད། སྤུ་གུ་ཆུང་བ་དེ་ག་རེ་ཟེར་ན་དེ་འདྲའི་གི་གོ་སྐབས་དེ་མ་རག་པ་བྱས། ཞིང་ལས་ཀྱི་ཁོ་རང་ཚོ་གི་གྲོང་གསེབ་དེའི་ནང་ལ་ཞིང་ལས་བྱས་ནས་འཚོ་བ་བྱས། ཕ་མ་འཁྲིས་ལ་བསྡད་ནས་ཞིང་ལས་བྱས་ནས་ཞིང་ལས་བྱེད་སྟངས་ཆ་ཚང་བསླབས་ནས་ཁོ་ཞིང་ལས་བྱེད་དགོས་པ་རེད། སྤུ་གུ་ཆེ་བ་དེ་ཁོ་སློབ་སྦྱོང་གོ་སྐབས་དེ་ཚོར་ཡག་པོ་རག་སོང་ཙང་ཨ་རིའི་སྲིད་འཛིན་ཆགས་རེད། སྤུ་གུ་ཆུང་བ་དེ་དེ་འདྲའི་གི་གོ་སྐབས་མ་རག་ཟེར་ན་རེད། གང་ལྟར་མ་ལྟར་ཁོ་ག་རེ་ཟེར་ན་ཞིང་ལས་བྱེད་རེད། དེ་སོང་ཙང་ཁོ་སྤུ་གུ་ཆེ་བ་དེ་ཨ་རིའི་སྲིད་འཛིན་ཆགས་པའི་ཉིན་མོ་དེ་ནས་ག་རེ་ཟེར་ན་གསར་འགོད་པ་དེ་ཚོ་སླེབས་འོང་འདུག་པ། འཚང་ཁ་ཤིག་ཤིག་ཁོ་ཚོ་ནང་སླེབས་རེད། སླེབས་འོང་དུས་ཁྱོད་ད་རིང་གི་སྤུ་གུ་ཆེ་བ་དེ་པ་དེ་ཁོ་རང་ཨ་རིའི་སྲིད་འཛིན་ཆགས། ཁྱོད་དགའ་ཚོར་ག་རེ་འདུག་ཁྱོད་ཚོར་བ་ག་རེ་འདུག་དངོས་གནས་དྲང་གནས་སྐྱིད་པོ་འདུག་ཨེ། ཚོར་བ་ག་པ་དེ་ཞེ་པོ་ཅིག་ད་ཨ་རི་གི་སྲིད་འཛིན་ཆགས་སོང་ལས་སླ་པོ་ཡོད་མ་རེད་བ། ད་ཁྱོད་ག་འདྲ་ཅིག་འདུག་ཟེར་དུས་སྐད་ཆ་དྲིས་འོང་དུས་ན་རྨོ་ལགས་ཀྱིས་ག་རེ་ལབ་རེད། ཨ་མ་དེ་གིས། ཨོ། ངའི་བུ་ཆེ་བ་དེ། སློབ་སྦྱོང་བྱས་ནས་ཨ་རིའི་སྲིད་འཛིན་ཆགས་པ་རེད། ང་དགའ་པོ་འདུག་དངོས་གནས་དགའ་པོ་འདུག་ཡིན་ནའི་ངའི་བུ་ཆུང་བ་དེ་ད་དུང་ཁོ་པ་དེ་ཉིན་ས་ཁྲིད་ནས་ཁོ་པ་ཞིང་ལས་བྱེད་དེ་རེད། ང་ཁོ་ཞིང་ལས་བྱེད་ཐུབ་ཡ་དང་དེ་འདྲའི་གི་ཐོག་ནས་ང་དགའ་པོ་འདུག་གང་ཡིན་ཟེར་ན་ངའི་བུ་གཉིས་ཀྱིས་བདེན་པའི་གི་ལས་བྱེད་རེད། བདེན་པའི་གི་ལྟོ་ཟས་རེད། ངའི་བསམ་བློ་ངོས་ནས་ཁོ་ཚོ་གཉིས་ཁྱད་པར་ཅི་ཡང་མེད། ང་གཉིས་ཀ་དགའ་པོ་འདུག་ཁོས་ཞིང་ལས་ཁོ་པ་དེ་སྤུས་དག་པོ་བྱེད་ཐུབ་པ་དེ་ལ་ཡག་པོ་འདུག་ངའི་བུ་ཆུང་བ་གིས་ཨ་རིའི་སྲིད་འཛིན་བྱས་ན་ཡག་པོ་རེད། མི་མང་དེ་ཚོ་ཞབས་འདེགས་སྒྲུབ་ཐུབ། ངའི་ངོས་ནས་ཁྱད་པར་ཅི་སྤུ་ཙམ་མེད་ཟེར། རྨོ་ལགས་ཀྱིས་དེ་འདྲ་གསུངས་རེད་བ། ངས་གསར་འགོད་གསལ་བསྒྲགས་ཆ་ཚང་ཧང་སང་རེད་བ། དེ་དངོས་གནས་དྲང་གནས་འདྲ་མཉམ་གྱི་འདུ་ཤེས་བཞག་དགོས་ཡ་དེ་ཧང་སང་གལ་ཆེ་པོ་རེད་ད། དེ་ནས་ད་ནང་བཞིན་ཕ་ཡ་ཡིན་ན་རེད། མ་ཡ་ཡིན་ན་རེད། ངས་སོ་སོ་སྤུ་གུ་ཡག་པོ་དངོས་གནས་དེ་ལ་ཁོ་བྱམས་བྱེད། གཞན་དག་དེ་ལ་ཁོ་དཔེ་དེ་ཁོ་རང་ནི་དཔེ་དམའ་སུ་བཏང་། པ་ཡིན་ན་ལ་པ་ཆུར་ཟེར་སོ་སོ་སྤུ་གུ་ལ་སྤྲད། པ་ཆུང་བ་ཅིག་སྤུ་གུ་སྤྲད་པ་དེ་དངོས་གནས་དྲང་གནས་སེམས་ནང་ལ་སྐྱིད་དེ་ལས་ཀྱི་འདུག་བ། ཨ་མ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 ། གྲི་དང་མཚོན་དང་དེ་འདྲ་གི་ཞེད་སྣང་ཚ་པོ་འདུག་ག་ཡོད་མ་རེད་མ་གཏོགས་སེམས་ནང་ལ་ཁོ་དཔེ་དེ་ཧང་སང་གི་ཕོག་གི་འདུག་བ། དེ་སོང་ཙང་འདྲ་མཉམ་གྱི་འདུ་ཤེས་དེ་སེམས་ནས་བཞག་དགོས་ཡ་དེ་ང་རང་ཚོ་ཕ་མའི་ངོས་ནས་ཨང་ཀི་དང་པོ་དེ་རེད་ཤག་དེ་ག་ནང་བཞིན་དགེ་རྒན་ཡིན་ཆ་བཞག་ཤོག་ན་ཡོད་པ་ཅི་རེད། ཡ་སྲིད་སྐྱོང་གི་སྤུ་གུ་ཡིན་ན་རེད། འབད་གལ་ཆ་ཉེ་སྤུ་གུ་ཡིན་ན་གཅིག་པ་གཅིག་རྐྱང་འདུ་ཤེས་ཟིན་མ་གཏོགས་རེད། ཡོད་པ་ཅི་ཤོག་ན་ཅི་རྩ་བ་ལེན་ནས་སྤུ་གུ་གི་སེམས་ནང་ལ་བག་ཆགས་ངན་པ་དེ་བཞག་ཡོང་གི་འདུག་བ། དེ་སོང་ཙང་ང་རང་ཚོའི་དགེ་རྒན་ཕ་མ་ཡི་ངོས་ནས་ག་རེ་ཟེར་ཤོག་ན། ཕ་མ་ཡི་ངོས་ནས་སྤུ་གུ་སུ་དང་སུ་དང་འདྲ་མཉམ་གྱི་འདུ་ཤེས་བཞག་རོགས་བྱེད་ཟེར་ཡིན། དཔེ་གསལ་པོ་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེའི་ལོ་རྒྱུས་ནང་ལ་རྒྱལ་བ་རིན་པོ་ཆེ་གི་ཡུམ་གི་དཔེ་ད་ག་སྤུ་གུ་ཆ་ཚང་གྲོང་གསེབ་ཅིག་ནང་ལ་གྲོང་གསེབ་ཅིག་ནང་སྤུ་གུ་ཆ་ཚང་དཔེ་འདྲ་མཉམ་ལྟ་དགོས་རེད་ཟེར་ལབ་འདུག་བ། དེ་དངོས་གནས་དྲང་གནས་རླབས་ཆེན་རེད་ད། དེ་ཚོ་ལ་དཔེ་ལྟ་དགོས་ཡ་ད་ཧང་སང་གལ་ཆེ་བོ་རེད་ད། དེ་སོང་ཙང་སོ་སོ་སྤུ་གུ་སོ་སོ་རྩ་ཆེ་བོ་རེད། དེང་སང་མང་ཆེ་བ་དེ་ན་ང་རང་ཚོ་བཙན་བྱོལ་ནང་སླེབས་ས་དེ་ན་སོ་སོ་སྤུ་གུ་རྒྱབ་རྩ་ལེན་ཞུ་ཅི་བྱས་ད། ཁྱོད་ཚོ་རྦད་དེ་འཕྲོག་འགྲོ་གི་འདུག་བ། ང་ཚོ་དེ་ག་གྲོང་གསེབ་དེ་འདྲའི་སློབ་སྦྱོང་ཡག་པོ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའང་སོ་སོ་སྤུ་གུ་རྒྱབ་རྩ་ཤང་ལང་བྱེད་ཀྱི་མ་རེད་ད། སྤུ་གུ་གཉིས་གྲོང་པ་ཁྱིམ་ཚང་སྤུ་གུ་གཉིས་རྒྱག་རེས་དགོས་པའི་ཤང་ན་ལ་སོ་སོ་སྤུ་གུ་ཡར་ཁྲིད་འོང་དུས་རྦད་དེ་བཀའ་བཀྱོན་གཏོང་དགོས་ཡ་རེད། ཉེས་རྡུང་གཏོང་དགོས་རེད། ཁྱོད་རང་གི་ནང་རེད་ཟེར་ལབ་དགོས་རེད་མ་གཏོགས་མི་གཞན་དག་སྤུ་གུ་ངའི་སྤུ་གུ་གཏོང་ཤག་ཟེར་ལབ་ཙང་འོ་ད་སྤུ་གུ་གི་རྒྱབ་ལ། རི་ལ་བདག་པོ་མེད། མི་ལ་མི་བདག་པོ་མེད་ན་རི་ལ་བདག་པོ་རྒྱག་མཁན་ཡོད་རེད་བ། དེ་རྒྱབ་སྟོད་ཆ་ཚང་ལངས་ཡོང་གི་རེད། དེ་ནས་རྙོག་དྲ་ལུང་པ་གང་རེད། རྙོག་དྲ་ལུང་པ་གང་རེད། འཛམ་བུ་གླིང་ཞི་བདེ་ཨ་ལས་ཕར་སྤམ་རྒྱལ་འདུག་སོ་སོ་གི་ཁྱིམ་ཚང་དང་སོ་སོ་སྤུ་གུ་དེ་ནང་ན་ལ་དེ་བྱེད་རྒྱུ་བ་མ་རེད་ཟེར་ཏེ་ཚད་ལབ་མ་གཏོགས་མི་གཞན་དག་གིས་ངའི་སྤུ་གུ་གཏོང་ཤག་ཟེར་ཏེ་བས་གིར་ཤོག་དེར་ང་ཚོ་སློབ་གྲྭ་ནང་ལ་ཤོག་ཤོག་པ་རེད། ཤོག་ཤོག་པ་རེད། དེ་འདྲའི་བྱེད་རྒྱུ་བ་མ་རེད། ཏེས་ཏེས་ཡོང་གི་ཡོད་རེད་བ། ལམ་ཁ་ལྷག་ནས་ཡང་འཁྲུག་པ་ཡོད་རེད་བ། སྲིན་འབུ་ཡོད་ནས་ཡང་ཐོན་པ་ཡོད་རེད་བ། དེ་སོང་ཙང་ཡོང་སྲིད་པ་རེད། ཡོང་སྲིད་པ་རེད། ངའི་སྤུ་གུ་དེ་ནས་སློབ་གསོ་མ་རྒྱག་སྟངས་དེ་མ་ཤེས་བྱུང་ནས་སྤུ་གུ་གི་རྒྱུ་རྐྱེན་ལ་བརྟེན་ནས་ཕ་མ་དེ་ཚོ་ཁྱིམ་མཚེས་དེ་ཚོ་ཁོ་པ་དེ་ཁོ་རང་ཁ་གྲག་སྣ་གྲག་བསགས། དེ་སྐྱིད་པོ་མེད་རྒྱུ་ཆགས་པ་དང་དེ་ནང་བཞིན་དགྲ་བོ་ཆགས་ཡ་ཉེན་ཁ་འདུག་དེ་སོང་ཙང་ང་རང་ཚོས་ག་རེ་ཟེར་ན་ཕ་མའི་ངོས་ནས་སོ་སོ་སྤུ་གུ་རྩ་ཆེ་བོ་ནང་བཞིན་གཞན་དག་སྤུ་གུ་ལ་རྩ་ཆེ་བོ་ཡིན་བསམ་དྲན། དེ་དྲན་དགོས་ཡ་དེ་གལ་ཆེ་བོ་རེད། ང་རང་ཚོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ནང་ལ་ཐབས་ལམ་གཉིས་ཡོད་རེད་བ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་དང་རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་སེམས་བསྐྱེད་པ་དང་། ངའི་བསམ་པ་དེ་ཡག་ཤོས་དེ་ག་རེ་ཟེར་ན་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཡ་དེ་དེང་སང་དང་ཚན་རིག་དང་མཐུན་པ་མཐོང་ཆོས་མྱོང་འགྱུར་རེད་ཤག་བསམ་དྲན་གྱི་འདུག་ང་སྐྱིད་པོ་དགོས་པ་ནང་བཞིན་གཞན་དག་སྐྱིད་པོ་དགོས་པ་དེ་གཅིག་པ་རེད་བ། མཉམ་པ་རེད་བ། ང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མ་འདོད་པ་མཉམ་པ་རེད་བ། ངའི་སྤུ་གུ་དེ་ཡག་པོ་ཡིན་པ་ནང་བཞིན་གཞན་སེམས་ཅན་པོ་གཞན་གྱི་ཁྱིམ་མཚེས་སྤུ་གུ་དེ་རྩ་ཆེ་པོ་ཡིན་པ་དེ་མཉམ་པ་རེད་བ། ངའི་སྤུ་གུ་གཅིག་རེད་བ། ང་གཅིག་རེད་བ། གཞན་སེམས་ཅན་ཐམས་ཅད་མཐའ་ཡས་པ་རེད་བ། ངའི་སྤུ་གུ་གཅིག་གཉིས་རེད་བ། གཞན་གྲོག་མ་ཁྱིམ་མཚེས་སྤུ་གུ་སྟོང་ཕྲག་མང་པོ་ཡོད་རེད་བ། རེད་བ། དེ་སོང་ཙང་། ངའི་སྤུ་གུ་དེ་ཡག་པོ་འཚར་ལོངས་ཡག་པོ་བྱས་སོང་། ལུས་སེམས་འཚར་ལོངས་བྱས་པ་བྱས། གྲོག་མ་ཁྱིམ་མཚེས་སྤུ་གུ་དེ་མེད་ཐབས་མེད་པ་རེད་བ། མེད་ཐབས་མེད་པ་རེད་ད། རྩེད་མོ་མཉམ་དུ་རྩེ་ཡ་དེ་ངས་མེད་ཐབས་མེད་པ་རེད་ད། སྤུ་གུ་གཅིག་པུ་ཁོ་རང་གི་དཔེ་དེ་བརྙན་འཕྲིན་མདུན་ལ་བཞག་ད་སྤུ་གུ་དེ་དངོས་གནས་དྲང་གནས་གསེར་རི་ནང་བཞིན་ཆགས་ཀྱི་རེད་ད། ཁྱིམ་ཚང་ཁྱིམ་མཚེས་སྤུ་གུ་དེ་ཚོ་མཉམ་དུ་རྩེད་མོ་རྩེ་བཅུག་དགོས་ས། རྩེད་མོ་རྩེ་བཅུག་ཏག་ཏག་བྱེད་དགོས་ས། ཧང་སང་གལ་ཆེ་བོ་རེད། སྤྱི་ཚོགས་དེ་འབྲེལ་བ་བྱེད་དགོས་སོང་ཙང་། འཚར་ལོངས་དེ་ཞེ་པོ་ཅིག་ཡོད། སེམས་ཀྱི་འཚར་ལོངས་ཞེ་པོ་ཅིག་ཡོང་བ། ལུས་འཚར་ལོངས་ཞེ་པོ་ཅིག་ཡོང་དགོས་པ་རེད། དེ་སོང་ཙང་ཁྱིམ་མཚེས་སྤུ་གུ་ཡིན་ན་ལ་རེད། སོ་སོའི་སྤུ་གུ་ལེན་པ་ཡོད་ན་རེད། མེད་ན་རེད། སོ་སོའི་སྤུ་གུ་རྒྱབ་རྩ་རང་རྒྱུ་ཡོད་མ་རེད་ཟེར་ཡིན། དེ་སོང་ཙང་ང་རང་ཚོའི་ཕ་མ་ཡི་ངོས་ནས་སྤུ་གུ་ལ་འདྲ་མཉམ་གྱི་ལྟ་སྟངས་དང་། ཕྱོགས་རིས་མ་བྱེད་པར་གྱི་རེ་བ་ཡོད་ཞུ་ཡ་ཡིན། དེ་སོང་ཙང་། ད་རིང་གི་ཞུ་སྟངས་དེ་འདི་མཚམས་བཞག་གི་ཡིན། ཁྱེད་རང་ཚོའི་ངོས་ནས་ཕ་མ་ཡི་ངོས་ནས་ང་ཚོས་ད་ལྟ་ཤེས་ཡོན་སྲིད་བྱུས་ནས་བཤད་པ་ནང་བཞིན་གྱི་ཁྱིམ་ཚང་ཡི་ངོས་ནས་ཤུགས་བརྒྱབ། ང་རང་ཚོའི་སྤྱི་ཚོགས་ཀྱི་བཙན་བྱོལ་སྤྱི་ཚོགས་ནང་སློབ་གྲྭ་ཁག་ཡང་ཤུགས་བརྒྱབ། དགེ་རྒན་ཡི་ཤུགས་བརྒྱབ། ཟུང་འབྲེལ་བརྒྱབ་ནས་སྤུ་གུ་དེ་དངོས་གནས་དྲང་གནས་ཚགས་ཚུད་པོ་ཅིག་བཟོ་ཡ་ཡིན་ད། ངས་ལ་ཁྱེད་རང་ཚོ་གི་མདུན་ལ་ཁས་ལེན་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ངས་སྤུ་གུ་དེ་དངོས་གནས་དྲང་གནས་ཡག་པོ་ཅིག་བཟོ་དགོས་བསམ་པའི་གི་ཉིན་མཚན་མེད་པའི་བསམ་བློ་གཏོང་དགོས་པ་རེད། ག་འདྲ་ཅིག་བཟོ་དགོས་འདུག་ཤེས་ཡོན་ད་ཤེས་ཡོན་བསླབ་ཡ་ལ་འབྲི་ཀློག་དག་གསུམ་བསླབ་ཡ་ལ་ག་འདྲ་ཅིག་བསླབ་དགོས་འདུག་བསམ་གཏོང་དགོས་པ་རེད། ལས་ཀ་བྱེད་དགོས་པ་རེད། ཁྱེད་རང་ཚོའི་ཕ་མའི་ངོས་ནས་ག་རེ་ཟེར་ན་སློབ་གྲྭ་ནས་བཏང་ཚར་རྗེས་ལ་ཆང་ཐམས་ཅད་ཕྱིན་པ་ཡིན་བསམ་དུ་དྲན་རྒྱུ་ཡོད་མ་རེད། རྩ་བ་གླེང་ནས་ཡོང་བ་ཡོད་མ་རེད། ད་རིང་ག་རེ་ཟེར་ན། ད་གིན་གོང་ལ་བཤད་པ་ནང་བཞིན་རྐྱེན་ངན་ལམ་དུ་ལོངས་པར། བྱིན་གྱིས་བརླབས་སོང་བ་ནང་བཞིན་གྱི་རྐྱེན་ངན་པ་དེ་ཚོས་ཀྱི་ནད་ཡམས་འདུས་པ་དེ་ཚོས་འདི་འདྲ་འདི་ལ་ད་རིང་གི་དངོས་གནས་དྲང་གནས་སྤུ་གུ་གཅིག་ལ་ཕ་མ་གཅིག་སྤུ་གུ་གཉིས་ལ་ཕ་མ་གཉིས། ད་ལྟ་སྲིད་གཞུང་བྱེད་ཡག་གི་དུས་ཚོད་དེ་ང་ཨ་ན་མ་ན་ཅིག་རག་སོང་། ངའི་བསམ་པ་ད་རིང་དངོས་གནས་དྲང་གནས་འཛིན་གྲྭ་ཟླ་བ་གསུམ་གྱི་ཚོགས་ཡ་རག་ཡོད་མ་རེད། དེ་ཡིན་ན་ཕ་མ་མང་པོ་ཅིག་གིས་སྤུ་གུ་དེ་ཏག་ཏག་ཟ་ཡ་རག་དངོས་གནས་དྲང་གནས་འདོད་པ་ཁེངས་ཅིག་ཟོས་ཡོད་རེད་བསམ་དྲན་གྱི་འདུག་ཟོ་དགོས་ཡ་རེད། ཟ་ཡ་གོ་སྐབས་ཡ་རེད། དེ་སོང་ཙང་ཕ་མ་སྤུ་གུ་མཉམ་དུ་བསྡད་དགོས་ཡ་དེ་ཧང་སང་གལ་ཆེ་བོ་རེད། སྤུ་གུ་མཉམ་དུ་འདི་འདྲའི་མང་པོ་ཕ་མ་དང་ག་འདུག་ཁ་བྲལ་འགྲོ་དུས་ནས་ཕ་མ་ལ་བརྩེ་བ་མེད་པ། ཐོག་མ་གི་བརྩེ་བ་ཡོང་ས་དེ་ཕ་མ་གཉིས་རེད་བ། ཕ་མ་གཉིས་དེའི་བརྩེ་བ་བརྒྱུད་ནས་གཞན་དག་སྤྱི་ཚོགས་ནང་འདུག་སེ་ཁྱབ་དགོས་རེད་བ། ང་ཚོ་མཐོང་ཆོས་སུ་གནས་གི་འདུག་བ། ང་རང་ཚོ་སྤུ་གུ་ཆུང་ཆུང་ནས་ཕ་མ་དང་ཁ་བྲལ་ནས་ང་ཚོ་བོད་ཕྲུག་ཁྱིམ་དུ་བཅར་བྱ་དུས་ན་ཁོ་ཕ་མ་ཟེར་ལབ་ཡོང་དུས་ཞེ་དྲག་བརྩེ་བ་མི་འདུག་བ། ཕ་མ་ཟེར་དུས་ན་ཁོ་འདི་འདྲའི་གད་མོ་རེ་བྱེད་པ་མ་དམིགས་བསལ་བརྩེ་བ་ཡོད་མ་རེད། ང་ཚོ་ཕ་མ་མཉམ་དུ་འདུག་སེ་བསྡད་དེ་ཡིན་ན་ཕ་མ་ཟེར་ཡོང་དུས་ན་སེམས་ནང་ལ་ཐུན་མོང་མ་ཡིན་པའི་ཚོར་བ་ཅིག་སྐྱེ་དགོས་པ་རེད། ག་རེ་བྱས་ནས་རེད། སྤུ་གུ་གོ་སྐབས་མ་རག་རེད་བ། དེ་སོང་ཙང་། ལམ་སང་ཁོ་རང་དཔེ་དེ་གཏན་འཇགས་སློབ་གྲྭ་ནང་བཅུག་ཡ་དང་སྤུ་གུ་ཆུང་ཆུང་སྐབས་སུ་གཏན་འཇགས་སློབ་གྲྭ་ནང་བཅུག་ཡ་དེ་ཚོ་དངངས་སྐྲག་བྱེད་རྒྱུ་ཡོད་མ་རེད་ད། ལོ་ཁ་ཤས་ཀྱི་དཀའ་ལས་བརྒྱབ་པའི་སོང་ན་རྒྱག་གོ་ཆོད་རེད་ད། འཛམ་བུ་གླིང་འདི་ན་མེད་ཐབས་མེད་པའི་མི་བཟོ་དགོས་པ་རེད་ད། དེ་སོང་ཙང་ག་རེ་ཟེར་ན་ཕ་མ་དེ་ཚོ་གིས་སྤུ་གུ་ལ་དུས་ཚོད་སྐྱེལ་དུས་ཚོད་བཏང་། འདི་འདྲ་བྱེད་ཡ་ཡིན་བྱེད་རོགས་བྱེད་ཟེར། ད་ནི་བག་མེད་ལོངས་སྤྱོད་དང་འདི་འདྲ་མ་བྱེད་པ་ད་ལྟ་འབྲི་དེབ་དང་སྒྲུང་དེབ་དེ་ཚོ་ག་ཚོད་ང་རང་ཚོ་དབྱིན་ཇི་རྒན་ལགས་ཀྱིས་ཞུས་ཚར་སོང་། དེ་ཚོ་མཁོ་སྒྲུབ་བྱས་ནས་མཐུན་རྐྱེན་བསྐྲུན་དགོས་རེད་མ་གཏོགས་དེ། སྤུ་གུ་གཅིག་ལ་ད། ང་རང་ཚོའི་དེང་སང་ཕ་མ་དེ་ཚོ་གིས་སྤུ་གུ་རྩེད་མོ་ཉོས་ནས་རྩེད་མོ་ཉོས་ད་ཁོ་པ་ད་ནང་ཆ་ཚང་སྤུ་གུ་རྩེད་མོ་རེད། སྒོར་མོ་སྟོང་ཕྲག་དང་སྟོང་ཕྲག་སྤྲད་བྱ་རྒྱུ་གི་རྩེད་མོ་དེ་ཁོ་པ་ཐང་ཐང་བྱས་ནས་མོ་ཊ་བཞི་ལྔ་ཡོད་རེད་ད། ད་དུང་མོ་ཊ་ཉོ་དགོས་ཟེར་ནོ། མོ་ཊ་30 40 80 90འདུག་སེ་པ་འབྲི་ཡ་ཡོད་རེད་ད། ང་རང་ཚོ་བོད་པ་ཁྱིམ་ཚང་མང་པོ་ཅིག་ལ་ཁྱིམ་ད་ག་ཅིག་ད། ཡིན་ནའི་ལས། སྟབས་མ་ལེགས་པ་ཞིག་ལ། བང་ཕྲུག་ཡོད་མ་རེད། དཔེ་དེབ་ཡོད་མ་རེད། སྤུ་གུ་ཡི་སྔོན་ལ་ལྟ་དགོས་པ་མ་རེད། ཕ་མ་ཡི་སྔོན་ལ་ཇུས་གཏོགས་ཁོ་རང་བྱེད་དགོས་པ་མ་རེད། མོ་ཊ་ཉོ་དགོས་པ་རེད། བུ་ཡིན་ན་བུ་མོ་ཡིན་ན་ཨ་ལེ་བེ་གོ་བརྒྱ་ཕྲག་མང་པོ་དུ་འབྲི་ཡ་ཡོད་རེད། སྤུ་གུ་འདོད་པ་ཡ་སུ་ནི་ག་རེ་བྱེད་དགོས་རེད། འདོད་ཆགས་དེ་ཡ་སུ་ནས། འོ་དེ་སོང་ཙང་། དེ་ཚོ་ཉོ་རྒྱུ་བ་མ་ད་ཁྱེད་རང་ཡོད་རེད་ད་ཟེར་གང་ཁ་ཚང་བཤད་ཞུས་ཚར་སོང་། ལོ་རྒྱུས་དེ་ཚོ་ཞུས་ཚར་སོང་། དེ་ཚོ་དངུལ་མང་པོ་སྤྲད་དགོས་རེད་ད། ཉོ་ཡོད་མ་རེད་ད་ཟེར། ཁྱེད་རང་དངུལ་བསགས་ནས་རྗེས་མ་དེ་ཁོ་དེ་སློབ་ཡོན་མང་པོ་སྤྲད་དགོས་རེད་ད། དེ་འདྲའི་ཞུ་བ་ཞིག་སོང་ན་དངོས་གནས་དྲང་གནས་སྤུ་གུ་ལ་རིན་ཐང་བྲལ་བ་རེད། སྤུ་གུ་ག་རེ་དགོས་ཟེར་ནས་ཆ་ཚང་ཉོ་ད། ཅ་ལག་དང་ཅ་ལག་དང་། འོ་དེ་བྱེད་རྒྱུ་ཡོད་མ་རེད་ཟེར། དངུལ་དེ་འདྲའི་མང་པོ་ཡོད་ཤག་ན་བསགས། རྗེས་མ་མཐོ་རིམ་སློབ་གྲྭ་སླེབས་དུས་ན་སྒོར་མོ་འབུམ་མང་པོ་གཏོང་གི་འདུག་བ། དེ་དུས་གཏོང་ཐུབ་ཀྱི་མི་འདུག་བ། ཁ་འཛོལ་པོ་ཞུ་ཐུབ་ཀྱི་འདུག་བ། ད་ན་ནིང་བསགས་པ་ཤག་ན་ཡག་པོ་ཡོད་རེད་ཟེར་ཡ་ཡིན། བག་མེད་ལོངས་སྤྱོད་དེ་དངོས་གནས་དྲང་གནས་བག་མེད་ལོངས་སྤྱོད་མང་པོ་བྱེད་ཀྱི་འདུག་སྤུ་གུ་གི་རྩེད་ཆས་དེ་ཧང་སང་རེད། སྤུ་གུ་ཆུང་ཆུང་ཉིད་ལ་ཁོ་པ་དེ་ཁོ་ཨ་ལེ་བེ་གོ་དང་མོ་ཊ་དང་དེ་འདྲའི་གི་དེང་སང་གི་བཟོ་བྱ་རྒྱུ་དེ་ཁོ་པ་ཁ་མེད་ལེ་མེད། དེ་ཚོ་རྩ་བ་ཉིད་ནས་ཉན་རྒྱུ་ཡོད་ལབ་གི་མེད། ཡིན་ནའང་ཚོད་འཛིན་བྱེད་དགོས་རེད་བ། དེ་འདྲའི་བཀོད་པ་དེ་ཁོ་རང་ཚད་ལས་བརྒལ་བ་དེ། དེ་ལས་ད་སྒྲུང་དེབ་དང་དེ་ཚོ་ནི་སྨྱུ་གུ་དང་དེ་ཚོ་སྒྲིག་བྱས་ནས་ཏག་ཏག་བང་ཁྲི་སུ་དེ་གོང་ལ་བཞག་དེ་ཚོ་བསྡད་དེ་ཀློག་སྟངས་དེ་ག་ད་གོང་ལ་བཤད་ཚར་སོང་། སྙིང་རྗེ་དང་དེ་ལ་གཞན་དག་ཡང་མང་པོ་ཞུས་ཚར་སོང་། ངས་ཞུ་མ་དགོས་པ་བྱས་ནས་ཐོག་ཆུ་ནང་། ཕ་མ་དང་དགེ་རྒན་ཚང་མ་ལ་ག་རེ་ཟེར་ན། ཟླ་བ་ཡར་ནང་ཡར་ངོ་ནང་བཞིན་གྱི་ཤེས་ཡོན་དེ་ཡར་འཕེལ་རྒྱས་ཡོང་བ་དང་། ད་ནང་བཞིན་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ལེགས་འགྲུབ་ཡོང་བ་གི་ང་ཚོས་རམ་འདེགས་བྱེད་དགོས་དགོས་པ་རེད། ང་རང་ཚོའི་ངོས་ནས་མི་རེ་ངོ་རེ་ངོས་ནས་བོད་མི་རིགས་གཙང་མ་ཅིག་བཟོ་ཐུབ་ཡག་གི་རེ་བ་རྒྱག་གི་ཡིན། ངའི་ངོས་ནས་རྒྱག་གི་ཡིན། ཕ་མའི་ངོས་ནས་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།